བོད་གཞིས་བྱེས་གཉིས་སུ་བཞུགས་པའི་བོད་རིགས་སྤུན་ཟླ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2125 ཕྱི་ཟླ་9པའི་ཚེས་9རེས་གཟའ་མིག་དམར་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་རྒྱལ་སྤྱིའི་གསར་ཁང་ནང་ལ་སྐད་གྲགས་ཆེ་ཤོས་ཀྱི་གསར་འགྱུར་དེ་བལ་ཡུལ་ནང་ལ་བྱུང་པའི་ཟིང་འཁྲུག་དེ་རེད་ཤག་ཁ་སང་གུས་མོས་ཨ་ནི་དེ་དང་འབྲེལ་བའི་གསར་འགྱུར་ཅིག་ཞུས་ཡོད་པ། གསར་འགྱུར་དེའི་ནང་ལ་ཨ་ནི་སྤྱི་ཚོགས་དྲ་ལམ་26ཅིག་ཨ་ནི་བལ་པོའི་གཞུང་གིས་བཀག་སྡོམ་བྱས་ཙང་ཨ་ནི་བལ་པོའི་གཞོན་སྐྱེས་Generation Zཟེར་བ་Gen Z ལོ་ཆུང་ཆུང་དེ་ཚོས་ཨ་ནི་ཞི་བའི་ཐོག་ནས་ཁྲོམ་སྐོར་བྱས་པ་ཡིན་ནའི་ལས་བལ་པོའི་གི་དམག་མིས་ཨ་ནི་གཞོན་སྐྱེས་སྤུ་གུ་ཆུང་ཆུང་སྒྲིག་ཆས་གོན་བསྡད་རྒྱུ་དེ་འདྲས་ཅིག་ལ་དཔྲལ་ཀོག་སྒང་ལ་མེ་མདའ་གཞུས་པ་དང་མི་19བསད་པའི་གནས་ཚུལ་ཐོན་པའི་རྗེས་སུ། ཟིང་འཁྲུག་དེ་དེ་བས་ཀྱང་ཤུགས་ཆེན་པོ་ཅིག་ཆགས་པ་རེད་བ། ཡང་དྲག་པོ་ཅིག་ཆགས་པ་རེད་ཟེར་བ། ཨོ་ད་དེ་རིང་གི་གནས་ཚུལ་འདི་ནང་ལ་རའོ་ཊར་ཡིན་ནའི་འདྲ། CNNཡིན་ནའི་འདྲ། BBCགསར་ཁང་ཡིན་ནའི་འདྲ། རྒྱལ་སྤྱིའི་གི་གསར་ཁང་ཆེ་ཙམ་ནས་ལྟ་དུས་ཙམ་པས་བལ་ཡུལ་གྱི་Prime Ministerཟེར་བ་སྲིད་བློན་དེ་ཨ་ནི་ཁོ་རང་གི་ལས་གནས་ནས་དགོངས་པ་ཞུས་པ་རེད་ཟེར། ད་བལ་ཡུལ་ནང་ལོགས་བཞུགས་མཁན་གྱི་བོད་རིགས་སྤུན་ཟླ་གཅིག་གིས་གུས་མོ་ས་ཡུལ་དངོས་ཀྱི་གནས་ཚུལ་སྤེལ་བ་དེ་ཁྱེད་རང་ཚོས་གཅིག་གསན་རོགས་གནང་། ད་བལ་ཡུལ་ལ་ཟིང་ཆ་ཆེན་པོ་ཞིག་བརྒྱབ་བསྡད་འདུག་ད་ཧང་སང་ཡང་ཆེན་པོ་ཞིག་སྣ་ཚོགས་དཔེ་ཆགས་བསྡད་ཤག་ད་ཁ་སང་སྤུ་གུ་མང་པོ་ཞིག་བསད་ར། ཨ་ནི་འོ་དེ་གི་ད་རླུང་གི་མི་མང་ཚང་མ་ཡར་ལངས་ཡོང་གི་འདུག་དེ་ང་ཚོའི་ནང་འཁྲིས་ཀྱི་ཟུར་དེ་ལ་དེ་དཔོན་པོ་ཅིག་རོ། དེ་གི་ནང་མེ་སྲེག་བཏང་། ཅ་ལག་གང་ཙག་གཡུག་ཨ་ནི་མེ་སྲེག་བརྒྱབ་བསྡད་ཤག་འདུག་ནང་གོ་དེ་ག་ལེ་ག་ལེ་གོ་ར་སྐོར་རྒྱབ་འགྲོ་བསྡད་ཤག་འོ་ད་ག་རང་ལ་སྐད་རྒྱབ་ནས་འདི་ཚོ་འགྲོ་བསྡད་ཤག་འདུག་ཨ་ནི་ཕྱི་ལོགས་སྒེར་ཕྱི་ལོགས་ཐོན་ནས་ཅིག་ལྟ་ཡིན་པ། ཨ་ནི་ཕར་ཕྱོགས་ལ་འོང་དེ་འདྲ་ཞིག་ཆགས་བསྡད་ཤག་འདུག་ང་ཚོས་ནས་དེ་དཔོན་པོ་དེ་མཐོང་མྱོང་ཡ་ག་རེ། བོ་ཌི་གཱཌ་ལྔ་རེ་ཅིག་ཁྲིད་ནས་སྐོར་ར་དེ་བ་མཚམས་མཚམས་འགྲོ་དུས་ཐུག་གི་རེད་ཡ། ཐུག་གི་རེད་ལབ་ནས་མཐོང་གི་རེད་ད། འོང་འདི་གི་ནང་མེ་སྲེག་བཏང་བཞག་ཡིན་ས་ར། སྐྱེ་དམན་དེ་མེ་དེ་ཚིག་ཡོད་ས་ར། སྨན་ཁང་ཁྲིད་འགྲོ་ཡིན་ས་རེད། ཨ་ནི་ད་དཔོན་པོ་ཚང་མ་གི་ནང་ལ་འགྲོ་བྱས་འཛུལ་བྱས་ག་རེ་དེ་བྱེད་དུ་ས་པེ་ཤག་དེ་ཚོ་བསྣམས་ནས་མར་ཤོད། ཁང་ནས་ཁང་པ་མེ་སྲེག་བརྒྱབ། ཁ་སང་ཁོང་ཚོས་peaceful protest བྱེད་ཀྱི་ཡིན་ལབ་འདུག་མེ་མདའ་བརྒྱབ་བྱས་སྤུ་གུ་བསད་དུས་ཙམ་པ་ཨ་ནི་ད་ཚང་མ་ལངས་ཡིན། དེ་རིང་རྒན་པ་ཡི་མང་པོ་ཞེ་པོ་ཅིག་འགྲོ་ཡོད་ས་རེད། ས་ཆ་ག་བ་ག་ས་ནས་ལངས་བསྡད་ཤག་འདུག་ཞེད་སྣང་ཡོད་ཚོགས་ཆགས་བསྡད་ཤག་ཁོ་ཚོས་ད་དེ་ལབ་ཀྱི་འདུག་གཞོན་སྐྱེས་དེ་འདྲ། ད་ལྟ་social media banབྱས་དེ་ད་ཁོ་མེ་བཙའ་དེ་མ་སོང་ནས་རེད། དངོས་གནས་མང་པོ་བསགས་བཞག་ཡོད་རེད། ཨ་ནི་འོ་དེ་ད་སྔོན་མ་ནས་མང་པོ་བསགས་བཞག་རྒྱུ་དེ་ད་མེ་བཙའ་དེ་འབར་ཡ་དེ་social media banབྱེད་རྒྱུ་དེ་བྱས་རེད་ལབ་ནས་ད་ལྟ་ཚང་མ་སྒོ་ཕྱེ་ཚར་ཤག་ཡ། ཨ་མ་ཞེད་སྣང་ཚ་པོ་འདུག་མེ་མདའ་རྒྱག་ས་དེ་དཔྲལ་ཀོག་སྐོར་ར་རྒྱག་སྤུ་གུ་ཆུང་ཆུང་སྒྲིག་ཆས་གོན་རྒྱུ། ལོ་14དེ་འདྲ་རེད་འདུག་ད་སྤུ་གུ་20ཙམ་ཅིག་གྲོངས་ཚར་འདུག VPNད་བེད་སྤྱོད་བཏང་ཡ་མི་འདུག VPNབེད་སྤྱོད་བཏང་ན་ཉེན་ཁ་ཇོ་པོ་ཡོད་རེད་སོང་། བེང་དེ་ཚོ་hack བྱས་གང་ཚ་བྱས་ལ་ས་ཁ་ཤས་ནས་delete བཏང་ཚར་ཡིན། ད་དང་པོ་ནས་འགྲོ་གི་འདུག YouTube དང་Instagram WhatsApp ཚང་མ་སླེབས་ཤག་འདུག་དེ་ངས་སྤུ་གུ་20གི་སྲོག་དེ་སྐད་ར་དེ་ཚུར་བཏང་ཡོད་ཅེས། ནེ་པཱལ་གཞོན་སྐྱེས་དེ་ཚོ་ངན་པ་ཡོད་འདུག་ད་ངོ་ན་འོ་ར་ཞེ་ན། ད་དེ་རིང་ཚང་མ་རླུང་ཞེ་པོ་ལངས་བསྡད་ཡོད་ར། གལ་སྲིད་མི་དེ་བསད་སྤུ་གུ་དེ་ཚོ་བསད་མེད་ན་ད་ག་རིང་ད་གམ་ཆགས་ཡོད་ཀྱི་མ་ར། ད་གལ་སྲིད་མི་བསད་དེ་འདྲ་བྱས་ནས་ད་པུ་ལིས་ཅོ་ཀི་ཚང་མ་མེ་སྲེག་བཏང་། ད་ར་ཞིག་གིས་ང་ཅོག་དེ་ནས་ཡར་ཅིག་འགྲོ་ཡིན་ད་ར་ག་ར་དེ། ཁོར་ཡུག་སྐོར་སེམས་སྐྱོ་པོ་ཆགས་བསྡད་ཅག་ཁ་ཚང་མ་ཁ་པར་ནང་ལ་ལྟ་ཅག་དེའི་news དེ་ལྟ། ཨ་ནི་གཅིག་བྱས་ཤག་གཉིས་བྱས་ཤག་གསུམ་བྱས་ཤག་ལབ་ནས་བཤད་བསྡད་རྒྱུ་འགྲོ་ཞིག་མི་ཉུང་ཉུང་འགྲོ་ཞིག་སེམས་སྐྱོ་པོ་འགྲོ་ཞིག་ཞིག་རེད་ཞིག་དཔེ་དེ་ཞེད་སྣང་ཚ་འདུག་པུ་ལིས་སི་ཊེ་ཤན་མེ་སྲེག་བཏང་ཞིག་ལབ་འདུག་ང་ཚོ་སྐོར་ར་འགྲོ་ས་གི་ཟུར་དེ། དེ་ནས་ཡར་སྐར་མ་5ཙམ་གྱི་ལམ་ཁ་རེད། གང་ཚ་ཁང་པའི་ཐོག་ཁ་ལ་ཡར་འགྲོ་བྱས་ཅིག་ལྟ་ན་ད་ག་བ་ག་ས་ནས་དོ་རེད་ཞིག་དཔེ་དེ། ཨོ་ད་དེ་ད་ལྟ་འགྲོ་བསྡད་ཤག་ཁོ་བྲོས་ཚར་རེད་ལགས་སོ། ག་བ་མ་ཧཱ་གན་ཇི་ས་ཅིག་ནས་airport ནས་འགྲོ་རེད་ལགས་སོ། ད་གནམ་ཐང་གང་ཚ་མཐའ་བསྐོར་ཤག་ད། ད་ཁོ་བྲོས་རེད་ལབ་ཡོད་ད། ད་ལྟས་ངན་ཁོ་རེད་ད། ཁོ་སྔོན་མ་དེ་བལ་ཡུལ་ལ་སྔོན་མ་གློག་གི་load shed མང་པོ་ཆགས་ཀྱི་ཡོད། གློག་མང་པོ་དཔེ་ཤི་གི་ཡོད། ཨ་ནི་རྗེས་ལ་གློག་གི་minister ཅིག་བཞག་ནས་གློག་load shed མེད་སྐྱོ་ཆར་གློག་ཡག་པོ་དཔེ་སླེབས་ར། ཁོ་དེ་མར་བབས་ཁོ་ར་སྤུན་ཀྱག་ཅིག་ཁོ་ར་སྐྱེ་དམན་གྱི་སྤུན་ཀྱག་ཅིག་ཡར་བཞག་རེད་ལགས་སོ། ཨ་ནི་དེ་དུས་ཁོ་ལ་ངོ་ལོག་ཞེ་པོ་ཞིག་བརྒྱབ་རེད། ཨ་ནི་ཁོ་རང་ལ་སྤུ་གུ་ཡོད་མ་རེད་ལགས་སོ། ད་ཁོའི་ནང་མེ་སྲེག་བརྒྱབ་ཚར་ཡོད་ས་རེད། མེ་སྲེག་བརྒྱབ་ཤག་ལབ་ཡོད་འདུག་ཨ་མ་ཡིན་ད་ཡིན་གསར་འགྱུར་ནང་ལོགས་འཁེལ་ཡོད་མ་རེད། ཨ་ནི་ག་རེ་དེ་གསོན་པོ་ར་གསོན་པོ་འཕགས་པ་ཤིང་ཀུན་ལ་བོད་སྐད་ཐོག་ནས་འཕགས་པ་ཤིང་ཀུན། གང་གང་དང་པོ་ད་ལྟ་པར་བི་ཌིའོ་ཅིག་བཀོད་རྒྱུ་ཞིག་ད་ཧོ་དེ། དཔོན་པོ་གཅིག་གིས་སྣང་མེད་འདྲ་བཏང་རྒྱུ་དེ་རེད། ང་ཚོ་ནང་ཁྲིད་དུ་བ་ཅིག་ལ་རེད། གཞན་པ་དོ་ཆེན་པོ་ཐོན་རྒྱུ་སོ་དེ་འཕགས་པ་ཤིང་ཀུན་གྱི་པུ་ལིས་ཅོ་ཀི་རེད་བ། འོ་དེ་འདྲའི་འགྲོ་རེད་ཤག་ད་ནང་ཐོག་ནས་རྒྱབ་དོན་འདྲ་འགྲོ་ཞིག་མཐོང་གི་འདུག་ཡ་ནན་ཆུ། མི་མང་པོ་ལ་ཕན་གི་རེད་བ། དེ་གསར་འགྱུར་དེ་ག་ག་ས་ལ་དེ་ཁྱབ་ན། ད་དེ་འདྲའི་འགྲོ་རེད་ཤག་འདུག་ད་གནས་ཚུལ་ཛ་དྲག་པོ་ཞེ་པོ་ཅིག་རེད་བསྡད་འདུག་ནེ་པཱལ་ལ། ད་དེ་ག་རེ་དེ་སོན་པོ་གཡས་གཡོན་ལ་རེད། ད་གིན་དོ་མང་པོ་ཁེངས་སྐྱོ་ཞིག་འདུག་འོ་དེ་ག་རེ་ང་ཚོ་དེ་ཀོ་ར་ལང་ཀ་ཡོད་ས་གི་པུ་ལིས་ཅོ་ཀི་དེ་རེད་དོ། ཨ་ནི་འོ་དེ་ལ་ཁོ་ཚོ་མེ་བརྒྱབ་དེ་འདྲ་བྱས་འདུག་ནང་ལོགས་ཀྱི་ཅ་ལག་དེ་ཚོ་ཅ་ཅོག་འགྲོ་བྱས། ཨ་ནི་མི་གི་ལབ་ཡ་བྱས་ན་འདི་ནང་ལོགས་ནས་ཨ་ནི་ད་ཅིག་བཅུག་བཞག་རྒྱུ་འདྲ་བོ་བྱོས་ར། འོང་དེ་འདྲ་མི་དེ་འདྲ་ཁྲིམས་འགལ་བ་མི་དེ་འདྲ་ཁ་ཤས་ཅིག་དེའི་ནང་ལོགས་ནས་བྲོས་ཤོར་ཡོད་ས་རེད། ཨ་ནི་མི་མང་མང་དྲགས། ཨ་ནི་པུ་ལིས་ཉུང་དྲགས་ར། འོང་དེ་བྱས་ནས་ཨ་ནི་ཁོ་རང་ཚོ་ལས་ཁྱད་ཆེ་མེད་ཡིན་ས་རེད། དེ་ནས་དེ་ཕར་ཕྱོགས་དེ་དེ་རྒྱབ་ལོགས་སུ་དེ་ལ་ཡང་དཔོན་པོ་ཅིག་བསྡད་ཡོད་རེད། འོང་དེའི་ནང་དེ་ཚོ་ཚང་མ་ལོ་མེ་སྲེག་བཏང་། ཅ་ལག་ཚང་མ་འོག་ལ་མར་གཡུག་ཅ་ལག་དེ་ཚོ་མེ་སྲེག་བཏང་། འོང་དེ་འདྲ་ཕྱིན་ཏེ་ད་གནས་ཚུལ་ཛ་དྲག་པོ་ཞེ་པོ་ཅིག་འགྲོ་བསྡད་ཤག་འདུག་ཨ་ནི་དེ་སྒང་ལ་ད་ད་ལྟ་དཔོན་རིགས་ཁག་མང་པོ་ཞེ་པོ་ཅིག་གི་ནང་མེ་སྲེག་བཏང་ཚར་ཤག་འདུག་ཧང་སང་ཡ་མང་པོ་གི་མེ་སྲེག་བཏང་ཤག་ཨ་ནི་མང་པོ་ཅིག་འཇུ་ཡས་འཇུས་ཤག་ཁོ་ཚོས་གི་འཇུས་ཉེས་རྡུང་བཏང་ཁྲག་རེ་ཡོད་ཡོད་བཟོས་བྱས་འདྲ་བྱས་ཤག་འདུག་ཨ་ནི་དཔོན་པོ་དེ་འདྲ་གི་སྤུ་གུ་གི་ཧོ་ཊེལ་དེ་འདྲ་ཡང་ཨ་ནི་ཧོ་ཊེལ་ཧིལ་ཊོན་ལབ་ཀྱི་འདུག་ར། འོང་དེ་ཡང་མེ་སྲེག་བཏང་དེ་འདྲ་བྱས་ཤག་འདུག་ཁོ་ཚོས་གི། ཁོ་ཚོ་གི་ལབ་ཀྱི་རེད་ད། དེ་ལ་ཡ་ཁ་སང་སྤུ་གུ་དེ་ཚོ་སློབ་གྲྭའི་སྤུ་གུ་མང་པོ་ཅིག་བསད་ར། 20་ལྷག་ཙམ་ལབ་ཀྱི་འདུག་འོང་དེ་འདྲ་དེ་ཚོ་མེ་མདའ་བརྒྱབ་ཙང་ད་དེ་གི་ད་ག་ལབ་དགོས་རེད། དངོས་གནས་བྱས་ན་ཞི་བའི་ཐོག་ནས་དེ་ཐག་གཅོད་བྱེད་ཡ་གི་སྐད་ཆ་རེད་ན། ཁོ་ཚོས་མེ་མདའ་བརྒྱབ་ཙང་ཨ་ནི་ཁོ་ཚོ་ད་མི་མང་གི་ནང་ལོགས་ལ་ཁོང་ཁྲོ་ཞེ་པོ་ཅིག་ཆགས་འདུག་ཨ། འོང་དེ་བྱས་ནས་ད་དེ་རིང་མི་རྦད་མང་ང་བྱས། ཨ་ནི་ས་ཆ་ཕྱོགས་ག་བ་ག་ས་ནས་ཀ་ཐ་མན་གྲུ་གཅིག་པོ་མིན་པ་ས་ཆ་ག་བ་ག་ས་ནས་ངོ་ལོག་འགྲོ་རྒྱག་གི་ཡོད་ས་རེད། ཨ་ནི་དེ་འདྲ་འགྲོ་རེད་ཤག་འོ་ཡ། གོང་དུ་ང་རང་ཚོ་གསན་པ་ནང་བཞིན་བལ་ཡུལ་ནང་ལོགས་ལ་བཞུགས་པའི་གཞིས་ཆགས་པའི་ཨ་ནི་བོད་རིགས་སྤུན་ཟླ་གཅིག་གིས་གུས་མོར་གནས་ཚུལ་སྤེལ་བ་བཞིན་རེད་བ། ཁོ་རང་ཚོ་བཞུགས་སའི་གཡས་གཡོན་གྱི་ས་ཆ་འདིའི་མིང་ལ་སུམ་པུ་ཟེར་གྱི་འདུག་ག་འཕགས་པ་ཤིང་ཀུན་ཟེར་གྱི། ཨ་ནི་འཕགས་པ་ཤིང་ཀུན་གྱི་གཡས་གཡོན་དུ་ཡོད་པའི་ཨ་ནི་དཔོན་པོ་གཅིག་གི་ནང་འདི་རེད་བ། འདི་ནམ་རྒྱུན་དཔོན་པོ་འདི་མོ་རང་སྐོར་ར་འགྲོ་དུས་ཙམ་པ་མཐོང་གི་འདུག་ས། བོ་ཌི་གཱཌ་ཟེར་གྱི་རེད་བ། ཁོ་རང་ལ་སྐུ་སྲུང་ལྔ་ཁྲིད་བྱས་ཡར་མར་འགྲོ་བསྡད་རེད་ས། དེའི་ནང་ལ་ཨ་ནི་མི་མང་དེ་ཚོས་མེ་བརྒྱབ་བཞག་ཟེར་བ། མེ་བརྒྱབ་མ་ཟད་ནང་ལོགས་ཀྱི་ཅ་ལག་དེ་ཚོ་བཅག་ཡ་དང་ཨ་ནི་དངུལ་དེ་ཚོ་ཡིན་ནའི་གནམ་ནས་གཏོར་བྱས་རེད་བ། ད་དཔོན་པོ་དེ་ཚོ་ཟ་སྒོ་ཟ་དུས་ནང་ལ་དངུལ་མང་པོ་བཞག་བཞག་ཡོད་རེད་བ། རྩིས་བྱས་བཞག་བཞག་རྒྱུ་དེ་ཚོ་གནམ་ནས་གཏོར་ཡ་དང་ཨ་ནི་དཔོན་པོ་དེའི་སྐྱེ་དམན་ཟེར་བ། སྐྱེ་དམན་དེ་ལ་ད་མེ་སྲེག་བཏང་དུས་མེ་སྐྱོན་ཏོག་ཙམ་ཕོག་བཞག་ཟེར་བ། འོང་དུ་ཆེ་མོ་སྨན་ཁང་བསྐྱལ་བ་རེད། ཨ་ནི་གནས་ཚུལ་འདྲ་གོ་ཡ་འདུག་དེ་ནང་བཞིན་གྱི་སུམ་པུ་གི་འཁྲིས་ལ་ཨ་ནི་ཉེན་རྟོག་པའི་ལས་ཁུངས་ཅིག་ཡོད་ས་རེད་བ། པུ་ལིས་སི་ཊེ་ཤན་ཟེར་བ། འོང་དེ་མི་མང་གཞོན་སྐྱེས་དེ་ཚོ་ཁྲག་ཚ་པོའི་རླུང་ལངས་བྱས་དེ་མེ་སྲེག་བཏང་བཞག་འོང་དེ་འདྲའི་གི་གནས་ཚུལ་འདུག་ཞུ་ཡ་ཡིན། བལ་ཡུལ་དང་འབྲེལ་བ། བལ་པོའི་གི་སྲིད་བློན་ཀེ་ཕི་ཤར་མ་ཨོ་ལི་ལབ་ཞིག་འདུག་ག་ད་བལ་ཡུལ་ནང་ལོགས་བཞུགས་མཁན་གྱི་བོད་རིགས་སྤུན་ཟླ་རྩ་བའི་གོ་བ་བྱས་པ་ཡིན་ན་ཁོ་རང་གི་ཨ་ནི་དབང་ཆ་འདི་སྒེར་གཅོད་བྱས་བྱས་རེད་བ། ཨ་ནི་སོ་སོའི་སྤུན་ཀྱག་ལ་ཨ་ནི་དཔོན་པོའི་གི་གོ་གནས་སྤྲད་འདྲ། སྤུན་ཀྱག་གི་སྤུན་ཀྱག་འདྲ་ལ་གོ་གནས་སྤྲད་ཀྱི་ཨ་ནི་སོ་སོའི་དབང་ཆ་འདི་བེད་སྤྱོད་ལོག་པ་བཏང་བསྡད་ཤག་འདས་པའི་ལོ་རྒྱུས་ནང་བལ་པོའི་གི་ཨ་ནི་སྲིད་བློན་གྱི་རྐུབ་བཀྱག་འདི་ག་བསྡད་བྱས་ག་དུས་འགོ་བཙུགས་འདུག་ལབ་ན་2024 སྤྱི་ཟླ་7པའི་ཚེས་15ལ་ཨ་ནི་རྐུབ་བཀྱག་ག་ལ་ཡར་ལངས་ཤག་ཟེར་བ། ད་དེ་རིང་རེད་བ། སྤྱི་ཟླ་2025 སྤྱི་ཟླ་9པའི་ཚེས་9ལ་ཨ་ནི་ཁོ་རང་རྐུབ་བཀྱག་ནས་མར་བབས་པ་ཡིན་ཟེར་འདུག་བྱས་ནས་རྒྱལ་སྤྱིའི་གི་གསར་ཁང་ནང་ལ་གསལ་བསྒྲགས་ཅིག་བྱས་ར། བལ་ཡུལ་གྱི་སྲིད་བློན་པར་སཱད་ཤར་མ་ཨོ་ལི་ལབ་ཞིག་འདུག་ག་ད་དེའི་ལོ་རྒྱུས་བལྟས་པ་ན་ཁོ་སྤྱི་ལོ་1952ཀྱི་སྤྱི་ཟླ་2པའི་ཚེས་པ་22ལ་བལ་ཡུལ་ནང་ལོགས་ལ་སྐྱེས་སྐྱོར་ཤར་བ། 52སྐྱེས་དུས་ཙམ་པ་ཁོའི་པ་ཕ་དེའི་མིང་ལ་མོ་ཧན་པར་སཱད་ཨོ་ལི་ལབ་འདུག་ར། འདིར་ཞིང་པ་ཤར་བ། ཨ་ལོ་གི་ཨ་ནི་ཞིང་པའི་སྤུ་གུ་ཅིག་རེད་ཤར་བ། ཁོ་རང་གི་ཨ་མ་ལགས་དེ་ཡིན་ན་ཨ་ནི་ཆུང་ཆུང་གི་དུས་ད་ཁོ་རང་ཆུང་ཆུང་གི་དུས་གྲོངས་པ་རེད་ས། སི་མོལ་པོག་སི་ལབ་བྱས་པ། ང་ཚོ་ཉི་མ་ཁབ་བརྒྱབ་མ་བརྒྱབ་ན་ཨ་ནི་ན་ཚ་དེ་ན་ཅིག་སྤུ་གུ་མང་པོ་གྲོངས་ཀྱི་ཡོད་པ། འོང་དེའི་རྐྱེན་པས་ཨ་ནི་གྲོངས་པ་རེད་ཟེར་བ། ད་ཞིང་པའི་སྤུ་གུ་ཅིག་དཀའ་ལས་བརྒྱབ་བྱས་ཁོ་རང་གི་ཨ་ནི་སྲིད་བློན་གྱི་རྐུབ་བཀྱག་སྒང་སླེབས་དུས་ཙམ་པ་དངོས་གནས་བྱས་པ་ཡིན་ན་ཧ་གོ་གི་རེད་པ། ཡང་སོ་སོ་མི་ཚང་སྐྱོ་པོ་ཅིག་གི་སྤུ་གུ་རེད། ཨ་ནི་མི་སེར་དཀྱུས་མའི་འཚོ་བ་དེ་ག་འདྲ་ཡིན་མིན་དང་མི་སེར་ བཙུན་མ་དེ་མི་སེར་དཀྱུས་མས་ག་ཚོད་དཀའ་ལས་རྒྱག་གི་ཡོད་མེད་དེ་ཧ་གོ་གི་རེད་པ། ཡིན་ནའི་ལས་ད་མི་ལ་དེ་འདོད་རྔམ་ཆེར་ཆེར་ཆེར་འགྲོ་དུས་ཙམ་པས་སོ་སོ་དབང་ཆ་ཅིག་རག་དུས་ཙམ་པས་དབང་ཆ་དེ་སྒེར་གཅོད་བྱས་བྱས་རེད་པ། མི་མང་གི་བདེ་སྡུག་དེ་ཚོ་དྲན་པ་བརྗེད་བྱས་ཨ་ནི་འདོད་རྔམ་ཆེར་ཆེར་འགྲོ་གི་རེད་པ། འོ་འདི་རྐྱེན་པས་རེད་པ། གོ་གནས་དེ་གར་བསྡད་ཤུལ་བར་དུ་ཡག་པོ་མ་བྱས་ཙང་དེ་རིང་དགོངས་པ་ཞུ་དགོས་ཁེལ། དཔེར་ན་ཁོ་རང་སྲིད་བློན་གྱི་རྐུབ་བཀྱག་དེ་གར་ལངས་པ་ཐེངས་དང་པོར་དུ་ལབ་ན་མ་རེད་ཤག་རེད་པ། 2015་ནས་བྱས་2016་གི་སྤྱི་ཟླ་8་བར་དུ་སྲིད་བློན་གྱི་རྐུབ་བཀྱག་ག་ཡར་ཅིག་ལངས་ཤག་དེ་ནས་ཡང་སྲིད་བློན་གྱི་ལས་གནས་དེ་ག་ལ་བཞུགས་ཤག་རེད་པ། ཡང་2018་ནས་བྱས་2021་བར་དུ་རེད་པ། ཨ་ནི་སྲིད་བློན་བྱས་ཤག་ཟེར་བ། ད་ད་ལྟ་དེ་ཆ་མཚོན་པ་ཡིན་ན་འདིར་ཤག་སྲིད་བློན་གྱི་རྐུབ་བཀྱག་འདི་ག་ལ་ཐེངས་མ་གསུམ་པ་ཡར་ལངས་ཤག་ཟེར་བ། ད་མི་མང་ཚོས་ཁོ་ལ་དགག་པ་རྒྱག་ཡས་དང་ངོ་རྒོལ་རྒྱག་ཡས་འདི་ད་སྤྱི་ཚོགས་དྲ་ལམ་འདི་གཅིག་པུ་མ་རེད་ཤག་རེད་པ། ད་ནང་མ་བཟུང་ནས་མེ་ལྕེ་ནས་མ་བཟུང་ནས་སྤར་ཡས་བྱུང་བ་འོང་འདི་རེད། མ་གཞི་སྔོན་མ་ནས་བྱས་གཞུང་འདི་ཟ་སྒོ་ཟ་བསྡད་མཁན་དང་འདི་ལ་ཨ་ནི་ཕྱི་གསལ་ནང་གསལ་མེད་སྐྱོ་ཞུ་བ་འོང་དེ་འདྲ་རེད་ཤག་རེད་པ། མི་སེར་དཀྱུས་མ་གི་ཨ་ནི་ཁྲལ་ཆེན་པོ་ཞིག་དང་ཨ་ནི་འཚོ་བ་ལ་གོང་ཆེན་པོ་ཞེ་པོ་ཅིག་ཡོད་རེད་པ། ཨ་ནི་ཚལ་ཡིན་ནའི་འདྲ་འབྲུ་རིགས་ཡིན་ནའི་འདྲ་ཅ་ལག་ག་འདྲ་ཅིག་ཡིན་ནའི་ལས་ཨ་ནི་འཚོ་བ་འདི་གོང་ཆེན་པོ་བྱས་རེད་པ། མི་སེར་གྱི་ཨ་ནི་གླ་ཆ་འདི་ཉུང་ཉུང་ཅིག་བྱེད་དུས་ཙམ་པས་དཀའ་ལས་ཞེ་པོ་ཅིག་འཕྲད་བསྡད་འདུག་ག་མི་སེར་དཀྱུས་མ་ཚང་མ་ལ་ཁོང་ཁྲོ་ལངས་ཡ་གཅིག་འདི་ག་རེ་འདུག་ཞུས་པ་ཡིན་ན་སྤྱི་ཚོགས་དྲ་ལམ་གྱི་དུས་ཚོད་ཅིག་རེད་པ། འདི་ནང་ལ་ཨ་ནི་ནེ་པོ་ཀིཌ་ཟེར་འདུག་ག་ཆབ་སྲིད་པའི་སྤུ་གུ་བྱས། ཡང་མེད་ན་ཨ་ནི་བཟོ་གྲྭ་དང་དེ་གཉེར་མཁན་གྱི་སྤུ་གུ་བྱས་རེད་པ། ཨ་ནི་ལྟད་མོ་འཁྲབ་མཁན་ཡོད་རེད་པ། ཕི་ལིམ་ཨིན་ཌ་སི་ཊི་རི་ཟེར་འདུག་ག་ལྟད་མོ་འཁྲབ་མཁན་གྱི་ཨ་ནི་དེ་ཚོའི་སྤུ་གུ་བྱས་རེད་པ། ཨ་ནི་ཚོང་པ་ཆེན་པོའི་སྤུ་གུ་དེ་ཚོ་དམིགས་བསལ་གྱི་ཆབ་སྲིད་པའི་ཨ་ནི་སྤུ་གུ་དེ་ཚོ་ཡིན་ན་ལག་ཤུ་རི་ལའིཕ་སི་ཊའིལ་ཟེར་འདུག་ག་ཅ་ལག་གོང་ཆེན་པོ་ཆེན་པོ་འདྲ་ཕྱི་རྒྱལ་གྱི་ཚོང་རྟགས་ཆེན་པོ་ཆེན་པོ་དེ་འདྲ་ཉོས་བྱས་ཨ་ནི་སོ་སོའི་སྒེར་པ་གི་གནམ་གྲུ་ནང་ཕྱིན་བྱས་རེད་པ། སྐྱིད་པོ་ཞེ་པོ་བཏང་སྐྱོ་འདྲ་སྤྱི་ཚོགས་དྲ་ལམ་ནང་བླུག་གི་ཡོད་རེད་ཟེར་བ། ནེ་པོ་ཀིཌ་ཟེར་འདུག་ག་ཧེ་ཤ་ཊེག་བྱས་བྱས་རེད་པ། མི་སེར་དཀྱུས་མ་དེ་ཚོ་རེད་པ། ཡང་འཚོ་བ་ནང་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད། ད་རིང་ཁ་ལག་ཞོགས་ཀས་ག་རེ་ཅིག་ཟས་པ་ཡིན་ན་ཉིན་གུང་ག་རེ་ཟ་འོ་ན་བསམ་ཨ་ནི་འདི་ལ་དཀའ་ངལ་འཕྲད་སེམས་ཁྲལ་བྱས་བསྡད་རེད་པ། ཁང་གླ་སྤྲད་མ་ཐུབ་ཡ་དང་དེ་འདྲའི་ཆུ་བཏུང་ཡ་མེད་པ་དང་དེ་འདྲའི་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཡོད་རེད་པ། སྤུ་གུ་སློབ་གྲྭ་བཏང་ཡ་མེད་པ། ཡིན་ནའི་ལས་ཨ་ནི་ཆབ་སྲིད་པའི་སྤུ་གུ་དེ་ཚོ་རེད་པ། ནེ་པོ་ཀིཌ་ཟེར་གྱི་འདུག་ག་དེ་ཚོ་ཡིན་ན་ཨ་ནི་སྤྱི་ཚོགས་དྲ་ལམ་ནང་བླུགས་བྱས། ད་དེ་རིང་ལྟོ་ཕད་འདི་ཉོས་པ་ཡིན། འདི་ལ་ཨ་ནི་ཌོ་ལར་5000་སྤྲད་ཡིན། ཁྲི་གཅིག་སྤྲད་ཡིན་ཟེར་ད་དེ་འདྲས་རེད་པ། ཆུ་ཚོད་རྫིག་པོ་ཉོས་ཡིན། གནམ་གྲུ་འདི་ག་ལ་འགྲོ་ཡིན་ཟེར་ད་དེ་འདྲས་རྐྱང་ཕྱི་ལོགས་ལ་རྫིག་པོ་བྱེད་རྒྱུ་རྐྱང་རྐྱང་བླུགས་སྡོད་དུས་མི་སེར་དེ་ཚོ་མཐོང་གི་ཡོད་རེད་པ། བྱས་ཙང་དེ་བས་ཀྱང་ཨ་ནི་མེ་ལྕེ་འདི་འབར་བ་རེད་ཟེར་བ། ད་དེ་རིང་མདང་དགོང་འོང་ད་སྤུ་གུ་19་མེ་མདའ་བརྒྱབ་བྱས་བསད་ཡོད་རེད་པ། མི་མང་པོ་ཅིག་རྨས་སྐྱོན་ཤོར་བྱས་ཡོད་རེད་པ། ཨ་ནི་མདང་དགོང་དགོང་དག་ནས་བྱས་སྤྱི་ཚོགས་དྲ་ལམ་26་འདི་བེད་སྤྱོད་བཏང་ཡ་འདུག་ལབ་ཀྱི་འདུག་རེད་པ། སྤྱི་ཚོགས་དྲ་ལམ་26་འདི་བེད་སྤྱོད་བཏང་ཡ་ཡོད་རེད། ཡིན་ནའི་ལས་ཨ་ནི་སྤུ་གུ་གྲོངས་ཀྱོག་19་དེ་ཚོའི་ཚེ་སྲོག་དེ་རང་འཇགས་ཚུར་སླེབས་ཡོད་རེད་པས། འོང་འདི་མི་མང་པོ་ཅིག་གིས་ཨ་ནི་ད་ངར་དེ་མར་བཏོན་བསྡད་ཤག་རེད་པ། ད་སྤུ་གུ་ལོ་19་ལོ་ཆུང་ཆུང་དེ་ཚོ་ཚེ་སྲོག་དེ་མེད་པ་ཆགས་པ་རེད། རྒྱབ་ལ་སུ་ཡོད་རེད། པཱ་ལགས་ཨ་མ་ལགས་ཡོད་རེད་པ། པཱ་ལགས་ཨ་མ་ལགས་ཚོ་ཆུང་ཆུང་ནས་བྱས་དཀའ་ལས་རྒྱབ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 ་བྱས་དངོས་གནས་ཁོ་རང་སྤུ་གུ་དེ་ག་ཚོད་དཀའ་ལས་རྒྱབ་བྱས་གསོ་སྐྱོང་གནང་བ་རེད། ད་ལོ་19་ལས་ལོ་17་ཙམ་གྱི་སྤུ་གུ་ལ་མེ་མདའ་བརྒྱབ་བྱས་བསད་བཞག་དུས་ཙམ་པས་ཡིན་ན་ཕ་མའི་གི་སེམས་ནང་ལ་ན་ཟུག་དེ་མི་ཚེ་གཅིག་དེ་རེད་པ། ཡང་འོང་དེ་ཨ་ནི་མི་སེར་ཚང་མ་དེ་བས་ཀྱང་རླུང་ལངས་བྱས་སེམས་ཕངས་པོ་ཞེ་པོ་བྱུང་ཤག་ཞུ་ཡ་ཡིན། དེ་ནས་བལ་ཡུལ་ནང་ཡོད་པའི་མི་སེར་དཀྱུས་མ་དེ་ཚོའི་རེད་པ། ཁ་ཆེ་དུ་ལབ་ན་ད་ལྟ་པ་རའིམ་མི་ནི་སི་ཊར་ཟེར་བ་སྲིད་བློན་གྱི་ཨ་ནི་ནང་ཞིག་འདུག་རེད་པ། སྒེར་གྱི་ནང་ད་པ་རའི་ཝེཊ་རི་སི་ཌེན་སི་ཟེར་འདུག་པ། སྒེར་གྱི་ནང་དེ་ག་རེ་ཆེད་དུ་ལབ་ཡིན་ན་མེ་བཏང་ཤག་ཟེར་བ། ནང་ལོགས་ཅ་ལག་ཡོད་རྒྱུ་དེ་ཚོ་བཅག་འདྲ་བྱས་བྱས་ཡིན་ན་སྤྱི་ཚོགས་དྲ་ལམ་ནང་བརྙན་ཐུང་མང་པོ་ཅིག་མཐོང་ཡ་འདུག་ཟེར་བ། ད་གྲོས་ཚོགས་ཀྱི་ཁང་པ་ཞིག་འདུག་ག་ཆེན་པོ་ཅིག་འོང་དེ་མེ་སྲེག་བཏང་བ་རེད་ཟེར། ཨ་ནི་བལ་པོའི་ནང་གི་ཆེས་མཐོའི་ཁྲིམས་ཁང་རེད་པ། སུ་པྲིམ་ཀོར་ཊི་འོང་དེ་མེ་སྲེག་བཏང་བ་རེད་ལབ་ཤག་དེ་ནས་ད་པོ་ལི་ཊི་ཀལ་ཕི་གར་ཟེར་བ་ཆབ་སྲིད་པ་མང་པོ་ཅིག་གོང་དུ་ཞུས་ཚར་བ་ནང་བཞིན་ཁོ་ཚོའི་ནང་ཡིན་ནའི་ལས་མེ་སྲེག་བཏང་བྱས་ཅ་ལག་དེ་ཚོ་བཅག་གཅོག་བྱས་ཤག་དེ་རིང་གསར་ཁང་ནང་གི་གསར་འགྱུར་ཚ་ཤོས་དེ་འདི་རེད་ཤག་རྒྱ་གར་གྱི་གསར་ཁང་མང་པོ་ཅིག་ནང་གནས་ཚུལ་སྤེལ་བ་ལྟར་ན་ད་ལྟ་བལ་ཡུལ་གྱི་སྲིད་བློན་ཞིག་འདུག་ག་སྲིད་བློན་ཀེ་ཕི་ཤར་མ་ཨོ་ལི་ལབ་དེ་ག་རེ་ཆེད་དུ་ལབ་ཡིན་ན་གནས་ཚུལ་དེ་ལྷག་ཚར་བའི་རྗེས་སུ་ཁོ་རང་གི་གསར་ཁང་ནང་ལ་ཁོ་རང་གི་སྲིད་བློན་གྱི་རྐུབ་བཀྱག་དེ་ནས་མར་དགོངས་པ་ཞུ་གི་ཡིན། རྩ་དགོངས་ཞུ་གི་ཡིན་ཟེར་བ། ད་ཟིང་འཁྲུག་འདིའི་རྐྱེན་པས་ཨ་ནི་འོང་འདུག་ལབ་ཚར་བའི་རྗེས་སུ་ཁོ་རང་བུད་རྩིས་བྱས་པ་རེད་ཟེར། ད་རྦད་དེ་བུད་ཡོད་མེད་གང་ཡང་ཤེས་མི་འདུག་ར། བལ་ཡུལ་ནས་བུད་རྩིས་བྱས་བྱས་ག་པར་འགྲོ་ཡ་ཆེད་དུ་ལབ་ན་དུ་བའི་ཡོད་པ། དུ་བའི་ཁ་ཆེ་གི་ཨ་ནི་གྲོང་ཁྱེར་ཆེན་པོ་སྐད་གྲགས་ཅན་འདི་ལ་འགྲོ་གི་ཡིན་ལབ་རེད་ཟེར། ད་འདི་ག་རེ་བྱས་འགྲོ་གི་ཡིན་ལབ་ཡིན་ན་མེ་ཌི་ཀལ་ཊི་རིཊ་མེན་ཊི་ཟེར་འདུག་ཨ་ནི་གཟུགས་པོ་བདེ་པོ་མི་འདུག་ཟེར་བ། ཨ་ནི་སྨན་བཅོས་བྱེད་གར་འགྲོ་གི་ཡིན། དུ་བའི་ལ་འགྲོ་གི་ཡིན་ཟེར་བྱས་ནས་ཨ་ནི་རྦད་དེ་ཕྱིན་ཡིན་མིན་དེ་གང་ཡང་གསལ་པོ་མི་འདུག་ཡིན་ནའི་ལས་འགྲོ་ཡས་ཀྱི་འཆར་གཞི་བཏིང་པ་རེད་ཟེར་འདུག་བྱས་ནས་གསར་ཁང་ནང་ལ་གནས་ཚུལ་སྤེལ་ཤག་ད་ལྟའི་ཆ་ནས་ཨ་ནི་བལ་ཡུལ་ནང་ལོགས་འདུག་ལབ་ཤག་ར་བ། ཀཏ་མན་ཌུ་ལ་ཁོ་རང་གི་ལས་ཁུངས་ཀྱི་ཨ་ནི་སྤྲད་རྒྱུ་གཞུང་གི་སྤྲད་རྒྱུ་གི་བསྡད་ས་ཅིག་ཡོད་རེད་པ། འོང་འདི་ལ་བསྡད་བསྡད་ཤག་ ཟིང་འཁྲུག་འདི་སྤྱི་ཚོགས་དྲ་ལམ་འདི་26་འདི་བཀག་པ་འདི་གཅིག་པུ་མིན་པ་བྱས་རེད་པ། བལ་ཡུལ་གྱི་མི་ཚང་མའི་གི་སེམས་ནང་ན་ཚ་ཤུགས་ཆེན་པོ་སྔོན་མ་ནས་བསགས་བསྡད་རྒྱུ་ཅིག་ཡོད་རེད་པ། འོ་འདི་རེད་ཤག་ད་དེ་རིང་གི་གསར་འགྱུར་འདིའི་བརྒྱུད་བྱས་བལ་ཡུལ་ནང་ཡོད་པའི་ཨ་ནི་མི་སེར་དཀྱུས་མའི་གི་འཚོ་བ་འདི་ག་འདྲས་འདུག་ཁོང་ཚོ་དཀའ་ངལ་ག་ཚོད་ཅིག་འཕྲད་བསྡད་འདུག་ཞུས་པ་ཡིན་ན་རེད་པ། དང་པོ་དེ་དཔལ་འབྱོར་དང་ལས་ཀའི་ཐོག་ནས་རེད་ཤག་ཨ་ནི་བལ་ཡུལ་དེ་ཨེ་ཤི་ཡ་ནང་རེད་པ། ལྷོ་ཨེ་ཤི་ཡ་ནང་ལོགས་གནས་པའི་ལུང་པ་ཅིག་རེད་ཟེར་བ། ལུང་པ་སྐྱོ་ཤོས་ཅིག་ཆགས་བསྡད་ཡོད་རེད་ཟེར་བ། ད་ལྟའི་ཆ་ནས་ཨ་ནི་ཨེ་ཝ་རེཇ་ཟེར་བ། མི་གཅིག་གི་ཨ་ནི་གླ་ཆ་འདི་ག་ཚོད་འདུག་ལབ་ཡིན་ན་ལོ་གཅིག་ནང་ལ་ད་དངུལ་བསགས་བྱས་རག་རྒྱུ་འདི་ཌོ་ལར་1400་རེད་ཤག་ཟེར་བ། མི་གཅིག་གི་མི་དཀྱུས་མ་གཅིག་གི་འཚོ་བ་ནང་ད་ལོ་གཅིག་ནང་ད་ཟླ་བ་གཅིག་མ་རེད་ད་ལོ་གཅིག་ནང་ཌོ་ལར་1400་རེད་ཟེར་བ། འོ་འདི་ཝོལ་ཌི་བེང་རེད་པ། འཛམ་གླིང་གི་ཨ་ནི་དངུལ་ཁང་གི་ཨ་ནི་ཟིན་ཐོ་རྩིས་འདི་སྤྲད་རྒྱུ་རེད། 2024་ལ་རེད་པ། ད་མི་གཅིག་གི་ཨ་ནི་ལོ་གཅིག་ནང་གི་ཨ་ནི་དཔལ་འབྱོར་ཡོང་སྒོ་ཡོད་ན་མེད་ན་འདི་བསགས་བྱས་1400་ལབ་ཡིན་ན་ཌོ་ལར་ག་ཚོད་རེད། རྒྱ་གར་ལུང་པའི་འབུམ་གཅིག་དང་ཁྲི་ལྔ་ཟེར་བ། ད་འདི་ལོ་གཅིག་ནང་བཏང་དགོས་བྱས་པ་ད། ཁྱིམ་ཚང་གཅིག་ལ་སྤུ་གུ་བཞི་ལྔ་ཡོད་པ་བྱས་ཨ་ནི་འགྲོ་སོང་བཏང་དགོས་རེད། ཁ་ལག་ཟ་དགོས་རེད། དུག་ལོག་ཉོ་དགོས་རེད་རེད་པ། ཡང་ཨ་ནི་ན་སོང་ན་སྨན་བཅོས་བྱེད་དགོས་རེད། ད་1400་ཡི་ཌོ་ལར་ཁེ་གུ་ཞིག་མ་རེད་པ། དངོས་གནས་བཤད་པ་ཡིན་ན་ད་ག་སེ་ཞིག་གི་འཚོ་བ་སྐྱོ་པོ་ཡོད་རེད་ད། དེ་ནས་ཨ་ནི་བལ་ཡུལ་ནང་ལོགས་ཨན་ཨེམ་པ་ལོའི་མེན་ཊི་ཟེར་བ་གཞོན་སྐྱེས་མང་པོ་ཅིག་ལ་ལས་ཀ་མེད་པ་བྱས་རེད་པ། ཨ་ནི་ཨན་ཌར་ཨན་ཨེམ་པ་ལོའི་མེན་ཊི་ལས་ཀ་འཚོལ་ལ་གོ་སྐབས་ཁོ་རང་མེད་སྐྱོ་ཅིག་ཁ་ཤས་ཡིན་ན་ལས་ཀའི་གོ་སྐབས་ཡོད་རེད་པ། མང་པོ་ཅིག་ཡིན་ནའི་ལས་མི་རག་གི་མ་རེད་པ། ལུང་པ་ཁ་ཤས་ད་བལ་ཡུལ་ནང་ལོགས་མི་ཡོད་རེད། དེ་ལས་ལས་ཀའི་གོ་སྐབས་རྐང་བྱས་མེད་སྐྱོ་འདྲ་ཡོད་པ། འོ་འདི་ཧ་ཅང་གི་མཐོ་པོ་ཡོད་རེད་ཟེར་བ། ཡུལ་ནང་ལོགས་ལ་གཞོན་སྐྱེས་མང་པོ་ཅིག་སློབ་གྲྭ་ཕྱིན་མཐོ་སློབ་ཕྱིན་བྱས་པ་རེད། སློབ་སྦྱོང་ཡོད་རེད། ཡིན་ནའི་ལས་ལས་ཀ་འཚོལ་ག་ཕྱིན་ན་ལས་ཀ་རག་གི་མ་རེད་ལབ་ཟེར་བ། ཨ་ནི་བལ་པོའི་གི་མི་ནེ་པ་ལི་ས་ཡང་མང་པོ་རེད་པ། ཁོང་ཚོ་ག་རེ་བྱེད་འདུག་ལབ་ཡིན་ན་ཨ་ནི་ཕྱི་ལོགས་ལ་འགྲོ་ཡས་ཀྱི་ཐབས་ཤེས་གཏོང་དགོས་རེད། ད་སོ་སོའི་ལུང་པའི་ནང་ལོགས་བསྡད་པ་ཡིན་ན་ལས་ཀ་རག་གི་མ་རེད། ལས་ཀ་རག་པ་ཡིན་ནའི་ལས་ཨ་ནི་ལོ་གཅིག་ནང་ལ་1400། ནང་མི་གསོ་དགོས་རེད། སྤུ་གུ་གསོ་དགོས་རེད། ཁང་གླ་སྤྲད་དགོས་རེད། ཟ་དགོས་རེད། གོན་དགོས་རེད། བཏུང་དགོས་རེད། ན་སོང་ན་སྨན་ཁང་ནང་འགྲོ་དགོས་རེད། ཉིན་རེའི་འགྲོ་གྲོན་ཅིག་བཏང་དགོས་རེད། འོ་འདིའི་རྐྱེན་པས་བལ་ཡུལ་ནང་གི་གཞོན་སྐྱེས་མང་ཆེ་ཅིག་ག་པར་འགྲོ་གི་འདུག་ལབ་ཡིན་ན་གལ་ཕ་ཀན་ཊི་རི་ཟེར་གི་འདུག་ག་མ་ལེ་ཤི་ཡ། རྒྱ་གར། ཨ་ནི་མི་མང་པོ་ཅིག་གཡོག་པོ་འགྲོ་གི་རེད་ཟེར་བ། ཌོ་མེ་སི་ཊིག་ཝར་ཀར་ལབ་ན། འོ་འདུག་བྱས་ནས་ཨ་ནི་ཕྱི་རྒྱལ་དུ་བར་འགྲོ་ཡ་ལ་ཨ་ནི་བལ་པོའི་གཞོན་སྐྱེས་དེ་ཚོ་ཧང་སང་གི་དཀའ་ལས་རྒྱག་དགོས་རེད་ཟེར་བ། ཁ་ཤས་ཡིན་ན་ད་ཕྱི་རྒྱལ་ར་ཅིག་ཕྱིན་རྗེས་ཨ་ནི་ལས་ཀ་ར་ཅིག་རག་རྗེས་ནང་མི་ལ་ཕན་ཐོགས་ཡ་ཅིག་དངུལ་བསྐུར་ཐུབ་ཡོད་ཟེར་བ། ཡིན་ནའི་མང་པོ་ཅིག་ཨ་ནི་མི་མང་པོ་ཅིག་གི་མགོ་བདེ་ཡོད་རྗེས་དམིགས་བསལ་གྱི་བུ་མོ་དེ་ཚོ་ཕྱིན་རྗེས་རེད་པ། ས་ཆ་ཅིག་ལ་ཕྱིན་རྗེས་ཡིན་ན་ཨ་ནི་བུ་མོ་དེ་ཚོ་མི་གཞན་པ་གིས་བེད་སྤྱོད་ལོག་པ་བཏང་ཡ་དེ་འདྲ་མི་ཚེ་འཕྲོ་བརླག་འགྲོ་ཡ་དེ་འདྲ་གནས་ཚུལ་སྐྱོ་པོ་འདྲ་མང་པོ་ཡོད་རེད་ཟེར་བལ་ཡུལ་ནང་ལོགས་རེད་པ། ཨ་ནི་cost of living and poverty ཟེར་བ་ད་འཚོ་ཐབས་བྱས་ཟེར་བ། མི་གཅིག་གི་འཚོ་བ་སྐྱེལ་དང་ཨ་ནི་མི་ཉམ་ཐག་སྐྱོ་པོ་ཞེ་པོ་ཅིག་བསྡད་ཡ་དེ་ག་འདྲ་འདུག་ལབ་ཡིན་ན་basic goods། ང་ཚོ་ནམ་རྒྱུན་འཚོ་བ་ནང་ད་འོ་འདི་རྨང་གཞི་གི་ཨ་ནི་དགོས་མཁོ་ཡོད་སྐྱོ་གི་ཅ་ལག་དེ་ཚོ་འབྲས་བཟོ་ད་ད་ལི་བཟོ་ད་ཁ་ལག་བཟོ་གི་སྣུམ་བཟོ་འདྲ་ཡོད་མ་རེད་པས། དེ་ཚོ་དཔེ་གོང་ཆེན་པོ་ཡོད་རེད་ཟེར་བལ་ཡུལ་ནང་ལོགས་ད། ཨ་ནི་ནེ་པ་ལི་ནང་ལ་རེད་པ། Around20% Nepalese still ཨ་ནི་བལ་ཡུལ་ནང་ལོགས་ལ་100་གི་མི་འབོར་ནང་ནས་20%ད་དུང་ལ་པོ་ཝར་ཊི་ཟེར་བ་ཉམ་ཐག་ཟ་ཡ་མེད་པ་བྱས་ལྷག་བསྡད་ཡོད་རེད་ཟེར་བ། འོ་འདི་ཉི་མ་གཅིག་ནང་ལ་earning less than $2 a day། ཌོ་ལར་2་ལས་ཉུང་བ་བཟོ་གི་རེད། ཌོ་ལར་2་ཕར་བཞག་ཌོ་ལར་1་བཟོ་ཐུབ་ཀྱི་མ་རེད་ཟེར་བ། ཨ་ནི་ཧེལ་ཐི་ཁེར་ཟེར་བ་ང་ཚོ་ན་བ་ཡིན་ན་སྨན་ཁང་ཕྱིན་ན་དཔེ་གོང་ཆེན་པོ་ཡོད་རེད་ཟེར། དམིགས་བསལ་གྱི་ནེ་པཱལ་ནང་ལོགས་ཡོད་པའི་གྲོང་གསེབ་འདྲ་འདུག་ག་རི་མཐོ་པོ་འདྲ་ད་ང་ཚོ་ལྟད་མོ་མཐོང་གི་འདུག་ག་ལམ་ཁ་ཁོ་རང་མི་འདུག་ག་ཡང་ཨ་ཅ་ལག་འདྲ་འཁྱེར་བྱས་འགྲོ་གི་འདུག་ག་སྙིང་རྗེ་ལྗིད་ཁོག་ལྗིད་པོ་འདྲ་འཁྱེར་བྱས་རེད་པ། ཉིན་མོ་མང་པོ་གོམ་པ་བརྒྱབ་ཡིན་ཟེར་འདྲ་འདུག་ག་ཡང་འོ་འདི་ཚོ་དམིགས་བསལ་གྱི་གྲོང་གསེབ་ལ་ཨ་ནི་སྨན་སྟོན་སའི་སྨན་བཅོས་ཀྱི་ཨ་ནི་ཆ་རྐྱེན་ཁོ་རང་ཡོད་མ་རེད་ཟེར་རེད་པ། ན་སོང་ན་ཚ་བྱུང་ན་ཨ་ནི་བལ་ཡུལ་དེ་རེད་པ། ད་རི་བྱས་ལམ་ཁ་ཡག་པོ་མེད་པ་བྱས་གློག་ཡག་པོ་མེད་པ་བྱས་ས་ཆ་ཁ་ཤས་ལ་ཨིན་ཊར་ནེཊ་དང་གློག་དང་འདྲ་ཡོད་མ་རེད་ཟེར་རེད་པ། གྲོང་གསེབ་མང་ཆེ་ཅིག་ལ་ཨ་ནི་སྤུ་གུ་དེ་ཚོ་ཡིན་ན་སློབ་གྲྭ་འགྲོ་དུས་ཙམ་པ་གོམ་པ་བརྒྱབ་བྱས་ཆུ་ཚོད་མང་པོ་དང་hours ལབ་ཡིན་ན་གོམ་པ་བརྒྱབ་བྱས་འགྲོ་དགོས་རེད་ཟེར་རེད་པ། འོ་འདུག་སེ་མི་ཁ་ཤས་ན་སོང་ན་ད་ཉི་མ་གསུམ་བཞི་སྐོར་གོམ་པ་བརྒྱབ་བྱས་སྨན་ཁང་འགྲོ་དགོས་རེད། ད་ག་ཙམ་ཞིག་སྐྱོ་པོ་ཡོད་རེད་ཟེར། ཨ་ནི་ད་གོང་དུ་ཞུས་ཚར་བ་ནང་བཞིན་སྤྱི་ཚོགས་ཀྱི་དཀའ་ངལ་ཆེ་ཤོས་དེ་ག་རེ་འདུག་ལབ་ན་གཞུང་དེ་རེད་པ། ཁོ་རང་ཚོ་སྤུ་གུ་དེ་ཚོ་ཕྱི་རྒྱལ་དང་གོ་སྐབས་ཚང་མ་ཁོ་རང་ཚོས་ལེན། ཁོ་རང་ཚོ་སྐྱིད་པོ་བྱས་ཕྱུག་པོ་བྱས་ནས་ཨ་ནི་luxury lifestyle ཟེར་འདུག་ག་གོང་ཆེན་པོ་ཆེན་པོ་ཉོས་བྱས་སྒེར་པའི་གནམ་གྲུ་ནང་ཕྱིན་བྱས་སྒེར་པའི་གྲུ་གཟིངས་ནང་ཕྱིན་བྱས་སྐྱིད་པོ་བྱས་བསྡད་ཡོད་རེད་པ། འོ་འདུག་སེ་བསྡད་དུས་ཙམ་པས་ཨ་ནི་ཀ་རབ་ཤན་ཟ་གོ་ཟ་བྱས་ཨ་ནི་མི་ཚང་མ་རླུང་ལ་མེ་ལྕེ་འབར་ཡ་དེ་བྱས་པ་རེད་ཟེར་བ། འོ་འདུག་བྱས་ནས་ཨ་ནི་མི་མང་དེ་ཚོ་ག་རེ་བྱེད་དགོས་བསམ་གྱི་ཡོད་རེད་ལབ་ཡིན་ན་སེམས་ནང་ལ་གཞུང་གིས་ང་ཚོ་ལྟ་རྟོག་བྱེད་ཀྱི་མི་འདུག་ང་ཚོ་ད་མིའི་མཐོང་ལ་བཞག་གི་མི་འདུག་བསམ་བསམ་བྱས་པ། མི་10་9་མེ་མདའ་བརྒྱབ་ར། ཨོ་མི་སེར་དཀྱུས་མའི་ཚེ་སྲོག་དེ་ཚེ་སྲོག་བརྩི་གི་མ་རེད་བ། འོ་འདུག་བྱས་ནས་མེ་ལྕེ་དེ་འབར་བ་རེད་ཟེར་བ། འོ་འདུག་བྱས་ནས་ཨ་ནི་གློག་བཀག་ཡ་ཞུ་བ། འོ་འདི་རྟག་པར་ཨེ་ལེག་ཊི་རི་སི་ཊི་ཀཊ་ཟེར་དོ། གློག་རྟག་པར་བཀག་དེ་འོ་རེད་ཟེར་བ། ཨ་ནི་སྣུམ་ཡོད་བ། ང་ཚོ་སྦག་སྦག་བཏང་འགྲོ་ནས་མོ་ཊ་བཏང་འགྲོ་ནས་འོ་འདི་སྣུམ་དེ་མང་པོ་ཅིག་ཤོར་ཊེཇ་ཟེར་བ་ཉུང་དྲགས་ཡ་ཞིག་མེད་པས། འོ་འདི་འདྲ་དཀའ་ངལ་འཕྲད་འོ་རེད་ཟེར་བ། འོ་འདི་རྟག་པར་བྱུང་དེ་འོ་རེད་ཟེར། འོ་ད་ཅི་པེ་ཊྲོལ་པམ་ཟེར་བ་སྣུམ་བླུགས་ས་ཅིག་ཕྱིན་སྣུམ་རྫོགས་སོང་ལབ་འདྲ་ཡོད་རེད་ཟེར་བ། འོ་དེ་འདྲའི་དཀའ་ངལ་ཅིག་འཕྲད་བྱས་ཡིན་ན། ལོ་མང་པོ་ཕྱིན་པ་རེད་ཟེར། དེ་རིང་ལོ་ད་ལོ་བྱུང་རྒྱུ་གཅིག་པུ་མ་རེད་ཤག་པ། ལོ་མང་པོ་10་20་སྔོན་ནས་དེ་འདྲའི་དཀའ་ངལ་འཕྲད་དེ་འོ་ཟེར། གློག་མེད་པ་བྱས་སྣུམ་མེད་པ་བྱས་ཟས་སོང་ཆེན་པོ་བྱས་རེད་བ། Many young people feel they have leave the country. བྱས་ཙང་ད་གཞོན་སྐྱེས་མང་ཆེ་ཅིག་ཀླད་པའི་ནང་ཨོ་ད་ང་ད་བལ་པོའི་མི་ལུང་པ་དེ་ངའི་རྒྱལ་ཁབ་རེད། ཡིན་ནའི་ལ་ང་དེ་བསྡད་མེད་བསམ་བསམ་ཞུ་བ། ང་གལ་སྲིད་ཕྱི་རྒྱལ་ཕྱིན་པ་ཡིན་ན་མ་འོངས་པ་ཡག་ག་ཡོང་ས་རེད་བསམ་བསམ་གྱི་ཨ་ནི་སེམས་ནང་ལ་དེ་འདྲས་ཆགས་བསྡད་ཡོད་རེད། བལ་པོའི་ད་བལ་ཡུལ་ནང་བསྡད་པ་ཡིན་ན་མ་འོངས་པ་མདུན་ལམ་བདེ་སྐྱིད་ལྡན་པ་ཅིག་ཨ་ལེ་མ་མཐའ་ས་ལ་སོ་སོ་ཟ་ཡ་ཅིག་མི་འདུག་བསམ་བསམ་ཞུ་བ། འོ་འདུག་བྱས་ནས་ད་རྒྱ་གར་ནང་ང་ཚོ་མཐོང་གི་རེད་པ། ཡང་ལས་ཀ་བྱེད་མཁན་མང་ཆེ་བལ་ཡུལ་ནས་སླེབས་བསྡད་མཁན་དེར་འདུག་ག་ཡང་ལས་ཀ་ག་འདྲས་བྱས་ནས་ལས་ཤུག་ལས་བྱས་ནས་ལས་རྡོ་ལས་བྱས་ནས་ལས་ཟ་ཁང་ནང་ལས་ཀ་བྱས་ནས་ལས་བལ་ཡུལ་ནས་མི་སླེབས་བསྡད་འདུག་ག་ག་ནས་ཡིན་ལབ་ན་ནེ་པཱལ་ནས་ཡིན་ལབ་བསྡད་རེད་པ། སྙིང་རྗེ། གོང་དུ་ཞུས་པའི་རྒྱུ་རྐྱེན་མང་པོ་ཞིག་རྐྱེན་སྤྱི་ཚོགས་དྲ་ལམ་26་དེ་གཅིག་པུ་མ་རེད་པ། རྒྱུ་རྐྱེན་མང་པོ་ཞིག་རྐྱེན་བྱས་ཡིན་ན་བལ་པོའི་མི་དེ་ཚོས་རེད་པ། དམིགས་བསལ་གྱི་གཞོན་སྐྱེས་དེ་ཚོས་ཨ་ནི་ཡར་ལངས་བྱས་རེད་པ། ཁོ་རང་ཚོའི་རྒྱལ་ཁབ་འདི་ནང་འགྱུར་བ་ཅིག་འགྲོ་ཐུབ་ཡ་ཆེད་དུ་ཨ་ནི་གཞུང་ལ་ངོ་རྒོལ་བྱས་པ་རེད། དེའི་ནང་ལོགས་ལ་ཨ་ནི་མི་19་ཡང་ཨ་ནི་ཚེ་སྲོག་མེད་པ་ཆགས་འདུག་ག་ད་དེ་བལ་པོའི་གི་ལོ་རྒྱུས་ནང་ཆ་མཚོན་པ་ཡིན་ནའི་ལས་རྦད་དེ་དེ་རེད་པ། ཡང་སོ་སོའི་རྒྱལ་ཁབ་ཀྱི་ཆེད་དུ་ལ་རྒྱ་ཡོད་ཙང་ཅིག་འགྱུར་བ་ཡག་པོ་ཞིག་འགྲོ་གི་རེད་བསམ་བྱས་ཨ་ནི་མི་སེར་དཀྱུས་མ་མཉམ་དུ་འཛོམས་བྱས་དམིགས་བསལ་གྱི་དེང་རབས་ཀྱི་མི་རབས་གསར་པས་ཨ་ནི་ངོ་རྒོལ་བྱས་པའི་གནས་ཚུལ་ཅིག་རེད་ཤག་བལ་ཡུལ་ནང་བྱུང་བའི་གནས་ཚུལ་དེ་ཚོ་བཤད་དུས་ཙམ་པ་སོ་སོའི་སེམས་ནང་ལ་སེམས་ཚོར་མ་འདྲ་ཞིག་དང་གཟུགས་པོ་ཞིག་དང་གྲང་ཤུར་ཤུར་རེ་བྱེད་ཀྱི་འདུག་ག་དམིགས་བསལ་གྱི་སྤུ་གུ་19་དེ་ཚོ་གྲོངས་རེད་བསད་རེད་ཟེར་དུས་ཙམ་པ་ཨ་ནི་རྒྱབ་ཀྱི་པཱ་ལགས་ཨ་མ་ལགས་དེ་ཚོ་ག་ཚོད་ཀྱི་སེམས་པ་སྐྱོ་བསྡད་ཡོད་རེད་པ། མི་ཚེ་གང་ཚ་དེ་བསྡད་བསྡད་རེད་པ། སེམས་ནང་ལ་རྨ་ཁ་དེ་བསྡད་བསྡད་རེད་པ། ཡང་འོ་ནས་ཨ་ནི་ག་རེ་གང་དེ་ངའི་དཔོན་པོ་ལས་དེ་ད་ཨ་ནི་རེད་འདུག་ག་ཡང་ཨ་ནི། གལ་སྲིད་དེ་རིང་གི་གསར་འགྱུར་འདི་བརྒྱུད་བྱས་རེད་པ། ང་ཚོའི་སྤྱི་ཚོགས་ནང་ཡིན་ནའི་འདྲ། ག་འདྲས་བྱས་མིན་ནའི་གུས་མོའི་བརྙན་ཐུང་གཟིགས་མཁན་ཡོད་མིན་ན། གལ་སྲིད་ཁྱེད་རང་དཔོན་པོ་ཡིན་ན་རྐུབ་བཀྱག་ཅིག་ག་བསྡད་ཡོད་མིན་ན་མང་ཚོགས་འདི་ཨང་དང་པོ་བཞག་དགོས་རེད་བསམ་གྱི་འདུག་རེད་པ། མང་ཚོགས་འདི་མང་ཚོགས་ཀྱི་བཀའ་དྲིན་གྱིས་ཁྱེད་རང་རྐུབ་བཀྱག་འདི་ག་སླེབས་རེད། མ་གཞི་ཁྱེད་ནི་མང་ཚོགས་མེད་པ་ཡིན་ན་ཁྱེད་རང་རྐུབ་བཀྱག་འདི་ག་སླེབས་བྱས་ཡོད་མ་རེད་པ། བྱས་ཙང་ཨ་ནི་ག་དུས་ཡིན་ནའི་ལས་རྐུབ་བཀྱག་འདི་ག་སླེབས་ཚར་བའི་གཞུག་གུ་རེད་པ། མང་ཚོགས་འདི་རྩ་བའི་རྩེ་ལ་བཞག་ཡ་གལ་ཆེན་པོ་རེད་བསམ་གྱི་འདུག་རེད་པ། སོ་སོ་སྒེར་གཅོད་རྐྱང་བྱས་བྱས་རེད་པ། འོ་ད་ང་རྐུབ་བཀྱག་འདི་ག་སླེབས་ཚར་སོང་། ང་དཔོན་པོ་ཆགས་སོང་། ང་འགྲིག་སོང་། ཨ་ནི་སྒེར་གཅོད་བྱས་བྱས་མི་མང་ལ་མཐོང་ཆུང་བཏང་ཡ་དང་མི་མང་གི་ཨ་ནི་སྐད་ཆ་བཤད་ས་མེད་སྐྱོ་མི་མང་ལ་གཤེ་གཤེ་བཏང་བྱེད་ཀྱི་འདུག་ག་དཔོན་པོ་ཁ་ཤས་ཡིན་ན། དེ་འདྲས་བྱས་པ་ཡིན་ན་དངོས་གནས་ལས་རྒྱུ་འབྲས་གོ་གི་རེད་བསམ་གྱི་འདུག་རེད་པ། དེ་རིང་བལ་ཡུལ་གྱི་སྲིད་བློན་འདི་ཆ་མཚོན་པ་ཡིན་ན་ལས་ཁོ་རང་མི་སེར་དཀྱུས་མ་ཅིག་རེད་འདུག་ག་ཡང་ཞིང་པའི་སྤུ་གུ་ཅིག་རེད་ཤག་ད་གང་སླེབས་ཚར་དུས་ཙམ་པས་ཁོ་ག་བྱེད་འདུག་ལབ་ཡིན་ན་སྒེར་གཅོད་བྱས་བྱས་རེད་པ། སོ་སོའི་སྤུན་ཀྱག་དང་དེ་ཚང་མ་ལོ་གང་ལོ་གོ་ས་སྤྲད་བྱས་མི་སེར་ལ་ད་ཡ་མེད་བཏང་ཅིག་བྱས་འདུག་ག་ད་དུང་ལས་དེ་རིང་བོད་རྩིས་བྱེད་ས་ར་དུ་བའི་ལ། འོན་ཏེ་ནི། དཔོན་པོ་རྒྱལ་ཁབ་ཅིག་གི་དཔོན་པོ་གཅིག་པོ་ཟེར་བ་མ་རེད་པ། སྤྱི་ཚོགས་ཅིག་ནང་ཡིན་ནའི་འདྲ། ཚོགས་པ་ཅིག་ཡིན་ནའི་འདྲ། གང་ཅིའི་ཅིག་ནང་ལ་ཁྱེད་རང་ལ་གོ་ས་ཏོག་ཙམ་རག་པ་ཡིན་ན་ཨ་ནི་ཞེ་པོ་ཅིག་ཡིན་བསམ་བྱས་སོ་སོ་སྒེར་གཅོད་བྱས་དང་མི་ལ་མཐོང་ཆུང་བཏང་ཡ་དང་ཨ་ནི་མི་ལ་ཧམ་པ་བཤད་དེ་འདྲ་མ་གནང་རོགས་གནང་ཟེར་བ། འདི་ངའི་འབོད་སྐུལ་ཡིན་ཟེར་བ། ཨ་ནི་དུས་རབས་21་མི་རབས་གསར་པའི་ངོ་རྒོལ་བྱེད་རྒྱུ་འདི་མཐོང་དུས་ཙམ་པས་དངོས་གནས་སེམས་ནང་ལ་ཨ་ནི་བཤད་མ་ཤེས་པའི་ཚོར་སྣང་ཞིག་འདུག་དགའ་སྐྱོ་གཉིས་ཀ་གི་ཚོར་སྣང་ཞིག་འདུག་དགའ་ཡ་འདི་ག་རེ་ལབ་ཡིན་ན་ད། མི་རབས་གསར་པའི་དེ་ཚོའི་ལྟ་བ་དེ་འགྱུར་བ་ཅིག་ཕྱིན་བྱས་རེད་པ། སོ་སོའི་དངོས་གནས་ཁོ་རང་འགྱུར་བ་བཏང་ཡ་གི་ཐབས་ཤེས་ཅིག་བྱེད་ཀྱི་འདུག་ཁ་བཙུམ་མ་བསྡད་བྱས་ད་ང་ཚོ་ཁ་བཙུམ་བསྡད་པ་ཡིན་ན་ཨ་ནི་སྒོ་ཁར་གཞོན་སླེབས་མཁན་མང་མང་འགྲོ་གི་རེད་པ། བྱས་ཙང་བྱ་བ་ག་འདྲ་བྱེད་ནའི་དཀར་ནག་དབྱེ་བ་ཕྱེ་ཐུབ་བྱས་རེད་པ། ཨ་ནི་སོ་སོའི་གི་མི་མང་སོ་སོའི་རྒྱལ་ཁབ་ཀྱི་ཆེད་དུ་ཨ་ནི་འཐབ་རྩོད་ཅིག་བྱས་པ་ཡིན་ན་དེ་དངོས་གནས་ཨ་ནི་མ་འོངས་པའི་མི་རབས་གསར་པ་ལ་ཨ་ནི་འགྱུར་བ་ཆེན་པོ་ཞིག་དང་བདེ་སྐྱིད་ལྡན་པའི་འཚོ་བ་ཞིག་བསྐྲུན་ཐུབ་ཀྱི་རེད་བསམ་གྱི་འདུག་ལགས་སོ། ཨ་ནི་དེ་རིང་བལ་པོ་དང་འབྲེལ་བའི་བལ་ཡུལ་དང་འབྲེལ་བའི་གསར་འགྱུར་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་དོན་ཡིན། རྗེས་མའི་ལེ་ཚན་ནང་ང་ཚོ་ཡང་བསྐྱར་མཇལ། མ་མཇལ་བར་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཞུ། དེ་ཅང་གོ། ལགས་སོ་གི། དེ་ནས་མ་གང་ཚ་དོ་ནག་པོ་རེད། ང་ཚོ་མི་གཅིག་ཡོད་པ་དེ་ལ། ཕ་གིའི་དོ་ནག་པོ་མཐོང་གི་ད། གསོན་པོ་པུ་ལིས་འཇོག་གི། གསོན་པོ་སྐོར་ར་ཕི་ནས་བྱེད་ཀྱི་ད། མཆོད་རྟེན་ཕི་ནས་བྱེད་ཀྱི་ད། དེ་སྐོར་ར་གི་ཟུར་ད་ག་རང་ལ་ཡོད་རེད། དེ་ག་རེ་པུ་ལིས་འཇོག་གི་དེ། ད་གིན་ཁང་པ་མེ་དྲག་དེ་ས་དེ་དེ་ནས་ཕར་རེད་ཕ། དེ་སུ་དེ་ད་དོ་ཏེས་ཏེས་ཐོན་དེ་ཤི། འདི་ཞུ་ལ་ཆ། ཡ་དེ་ཆེ། ང་མ་རེད་ཆེ། དེ་ད་ལྟ་ར་ཅན་ཅུ་སོ། ད་ནི་སྐར་མ་10་15་ཙམ། པུ་ལིས་ཤོག་གི། དེ་ནས་མ་གང་ཚ་དོ་ནག་པོ་རེད། ང་ཚོ་མི་གཅིག་ཡོད་པ་དེ་ལ། ཕ་གིའི་དོ་ནག་པོ་མཐོང་གི་ད། གསོན་པོ་པུ་ལིས་འཇོག་གི། གསོན་པོ་སྐོར་ར་ཕི་ནས་བྱེད་ཀྱི་ད། མཆོད་རྟེན་ཕི་ནས་བྱེད་ཀྱི་ད། དེ་སྐོར་ར་གི་ཟུར་ད་ག་རང་ལ་ཡོད་རེད། དེ་ག་རེ་པུ་ལིས་འཇོག་གི་དེ།